གོ་གི་དེ་གོ་གི་འདུག་ཨ། གོ་གི་དེ། ཨོ་ཡ། ད་དེ་རིང་ང་ཚོ་ག་རེ་སྦྱང་ཡ་རེད་ལབ་ན། གོ་གི་དེ་རྣམ་རྒྱལ་ལགས་དེ་ལོ་ད། ཐ་འགྲེང་བུ་ཐེ། ར་གི་གུ་རི་ང་རིང་། དེ་རིང་། ག་གི་གུ་གི། དེ་རིང་གི། སློབ་གཞི། དེ་རིང་གི་བསླབ་གཞི། དེ་རིང་ལབ་ན་གོ་ར། ད་ལྟ། དེ་རིང་ལབ་ན་ད་ལྟ་ར། ད་དེ་རིང་གི་སྦྱང་ཡ་དེ་ར། ཨོ་ཡ། དེ་རིང་གི་སྦྱང་ཡ་དེ། བསླབ་གཞི་ལབ་ན་དེ་རིང་གི་སྦྱང་ཡ་དེ། དེ་རིང་དུས་ཚོད་ག་ཚོད་རེད་ལབ་ན། 2021་ཕྱི་ཟླ་7་པའི་ཚེས་25་རེད་ར། ཡ་ཡ། ད་དེ་རིང་གི་བསླབ་གཞི། དེ་རིང་ང་ཚོ་སྦྱང་ཡ་དང་པོ་དེ་ག་རེ་ཡིན་ལབ་ན། ཨ་ནི་སྔོན་རྗེས་མིང་གསུམ་ངོས་འཛིན། སྔོན་རྗེས་མིང་གསུམ་དེ་ག་རེ་ཡིན་མིན་དེ་བྱེད་ར། ཨ་ནི་གཉིས་པ་དེ་ག་རེ་ཡིན་ལབ་ན། ཨ་ནི་མགོ་ཅན་གསུམ་ངོས་འཛིན་ར། མགོ་ཅན་སྤྱིར་བཏང་ང་ཚོ་ཁ་སང་སྦྱངས་ཚར་འདུག་ཨ་ནི་ཡིན་ན་ཡང་དེ་རིང་ཚང་མ་མར་བསྟན་གྱི་ཡིན་ར། མཐའ་མ་དེ། གསུམ་པ་དེ་ག་རེ་རེད་ལབ་ན། ང་ཚོ་གསུམ་པ་དེ་འདོན་ཀློག་སྦྱོང་བརྡར་རེད་བ། ཨོ་ཡ། དེ་རིང་ང་ཚོ་བསླབ་ཡ་དེ་རེད། ད་དེ་རིང་བསླབ་གཞི་དེ། དེ་རིང་ང་ཚོ་སྦྱང་ཡ་དེ་ག་རེ་ཡོད་ལབ་ན། སྡེ་ཚན་གསུམ་ཞིག་ར། སྡེ་ཚན་གསུམ་དེ་ག་རེ་ལབ་ན། སྡེ་ཚན་དང་པོ་དེ་སྔོན་རྗེས་མིང་གསུམ། ཨ་ནི་ངོས་འཛིན་པ་དེ་བྱས། གཉིས་པ་དེ་མགོ་ཅན་ཡི་གེ་གསུམ་ངོས་འཛིན་བྱས། གསུམ་པ་དེ་འདོན་ཀློག་སྦྱོང་བརྡར་རེད་བ། ཨའོ་ས་ར། ཡ་ཡ། ད་དང་པོ་དེ་ང་ཚོ་ག་རེ་རེད། དང་པོ་དེ་ང་ཚོ་སྔོན་རྗེས་མིང་གསུམ། སྔོན་རྗེས་མིང་གསུམ་ལ་ག་རེ་ཧ་གོ་སོང་། ཀུན་དགའ་བསྟན་རྣམ་རྒྱལ་ཧ་གོ་དེ། སྔོན་རྗེས་མིང་གསུམ་ལ་ཧ་གོ་ཡོད་ལ། ཨ་ནི་ཧ་གོ་ཡོད། གཞན་པ་ཧ་གོ་གི་ཡོད། ཀུན་གཟིགས་ཚང་ལ་ཧ་གོ་ཡོད་ལ། ཧ་གོ་གི་མེད། ཡ་ཡ། ད་སྔོན་རྗེས་མིང་གསུམ་ལ་ད་ཡག་པོ་ཅིག་ལྟ་ལོ། སྔོན་རྗེས་མིང་གསུམ་ལབ་ན་ག་རེ་ལབ་ལབ་ན། སྔོན་ལབ་དེ་སྔོན་འཇུག་བྱེད་ར། ཨ་ནི་རྗེས་ལབ་དེ་རྗེས་འཇུག་བྱེད་ར། ཨ་ནི་མིང་ལབ་དེ་ག་རེ་ལབ་ན། མིང་གཞི་ར། ཧ་གོ་སོང་། སྔོན་རྗེས་མིང་གསུམ་ལབ་ན་སྔོན་འཇུག་རྗེས་འཇུག་མིང་གཞི། འོ་འདི་གསུམ་དེ་ལ་སྔོན་རྗེས་མིང་གསུམ་ལབ་དགོས་རེད་ལོ། ཡ་ཡ། ད་དེ་ནས་སྔོན་འཇུག་དེ་ལ། སྔོན་འཇུག་དེ་ལ་ག་ཚོད་ཡོད་ལབ་ན། སྔོན་འཇུག་ག་ཚོད་ཡོད་རེད། ཧ་གོ་ཡོད་ལ། ང་ཧ་གོ་གི་ཡོད། ཡ་ག་ཚོད་ཡོད་རེད། རེད། ལ། ལྔ་ཡོད་རེད། ག་རེ། ག་ད་བ་མ་འ་སྔོན་འཇུག་ད་ལྟ་རེད་ད། ག་ད་བ་མ་འ་སྔོན་འཇུག་ར། ད་འདི་ག་རེ་བྱ། དུང་། ག་འོག་ད་ན་རོ་དོ་ང་དོང་ར། ཨོ་ཡ། ག་འོག་ད་ན་རོ་དོ་ང་དོང་ལ་དེ་རེད་ད། ག་འོག་ད་ན་རོ་དོ་ང་དོང་། ག་འདི་སྔོན་འཇུག་བྱེད་ར། ད་འདི་མིང་གཞི། ང་འདི་རྗེས་འཇུག་ར། རྒན་ལགས། ཨོ་ལ་ད། ང་མཐོང་གི་མི་འདུག་ང་ཡི་གེ་ཚང་མ་མཐོང་གི་མི་འདུག་ད་འདི་ཡང་ཁྱེད་རང་གཅིག་པུ་གཅིག་ཆགས་རེད། དེ་རིང་ནི་གཞན་པ་མཐོང་གི་རེད། མཐོང་གི་འདུག་ཀུན་བཟང་མཐོང་གི་འདུག་ཨ། ཨ་ནི་ཁྱེད་རང་ག་རེ་མཐོང་གི་འདུག་འཛོམས་སྐྱིད་ག་རེ་མཐོང་གི་འདུག་ཁྱེད་རང་གིས། མི་ཚང་མ་མཐོང་གི་འདུག་མི་ཚང་མ་མཐོང་གི་འདུག་ད་ག་རེ་མཐོང་གི་འདུག་གཅིག་པ་གཅིག་རྐྱང་། ཨ་ནི་ཁྱེད་རང་ག་རེ་བྱེད་ན། གཞན་མཐོང་གི་རེད། གཞན་ཁོ་རང་། ལ། ཁྱེད་རང་འདི་གཅིག་ཆགས་ཀྱི་དེ་རེད། ཁྱེད་རང་འདི་རྒྱབ་ལོགས་ག་རེ་བྱེད། ད་ལྟ་ཀམ་པུ་ཊར་ནང་སྒོ་ཕྱེ་བཞག་ཡོད། ག་རེ་ནང་སྒོ་ཕྱེ་ཡོད། ཁ་པར་ནང་སྒོ་ཕྱེ་ཡོད། ཀམ་པུ་ཊར། འོ་ན་འདི་ནང་ལོགས་འདི་རྒྱབ་ལོགས་འདིར་བསྡད་མི་འདུག་ཁྱེད་རང་མར་ཐོན་ཡང་བསྐྱར་ཡར་འཛུལ་དང་ཞིག་བྱས་ན་ལེགས་རེད། གཞན་དེ་རིང་འདི་མཐོང་དགོས་རེད་ཡ། ཨོ་ཨོ། ཡ་ཡ། བསྟན་འཛིན་ལེགས་སྨོན་ལགས་ག་རེ་མཐོང་གི་འདུག་ཁྱེད་རང་གིས། ང་མི་མཐོང་གི། ལ། ང་མི་ཚང་མ་མཐོང་གི་འདུག་མི་ཚང་མ་མཐོང་གི་འདུག་ཨ། འདུག་ད་ག་རེ་མཐོང་གི་འདུག་ཡི་གེ། ད་ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་ད་ལྟར་ད་ལྟར། ཨ་ནི་མཚམས་སྐྱིད་ལགས་ཁྱེད་རང་འདི་གཅིག་ཆར་ར་ཨ་ནི་གཞན་པ་ཚོ་མཐོང་གི་རེད། ཡ་ཡ། ཨ་ནི་ག་ང་ས་གང་ལ་ག་ང་ས་གང་ལབ་དུས་ང་ཚོ་ག་དེ་ག་རེ་ལབ་ན་ག་དེ་མིང་གཞི་བྱེད་ར། ང་དེ་རྗེས་འཇུག་ས་དེ་ཡང་འཇུག་ཆགས་པ་རེད། ཨ་ནི་ག་ང་ས་གང་ལབ་དུས་ག་དེ་སྔོན་འཇུག་མ་རེད་ལོ། ཨའོ་ས་ར། ཡ་ཡ། ཨ་ནི་དེ་རྗེས་ལ་དེ། ཀུན་གཟིགས་ཚ་ནང་ལ་དེ་ཀློག་དང་། ད་འོག་ག་ག་དགའ། ད་འོག་ག་ག་དགའ་ལབ་དུས་ད་དེ་ག་རེ་རེད། ད་དེ་སྔོན་འཇུག་ར། ག་དེ། རྗེས་འཇུག་ག་འདི་ག་དེ་མིང་གཞི་བྱེད་ར། ག་རྗེས་མ་དེ་རྗེས་འཇུག་ར། ར། ཡ་ཡ་ཡ། དེ་བྱེད་ར། ཨ་ནི་དེ་ནང་བཞིན། ད་ག་དག་ལབ་དུས་ད་དེ་མིང་གཞི་བྱེད། ག་དེ་རྗེས་འཇུག་ར། ཨ་ནི་ཡིན་ན་ཡང་རྗེས་ལ་ད་ག་དག་ལབ་དུས་ད་དེ་མིང་གཞི་ཡིན་པ་དང་། ཨ་ནི་ད་འོག་ག་ག་དགའ་ལབ་དུས་ད་དེ་སྔོན་འཇུག་ཡིན་པ་ག་རེ་བྱས་ནས་རེད་ལབ་དེ་ངས་རྗེས་ལ་བསྟན་དགོས་ལོ། ཡ། འདི་ནང་བཞིན་བའོ་ད་ག་བདག་མཚམས་སྐྱིད་ལགས་ད་མཐོང་གི་དེ། ད་མཐོང་གི་དེ། མཐོང་གི་འདུག་ཡ་ཡ། ཨོ་ཡ། ཨ་ནི་དེ་ལ་ད་ཨ་ནི་མཚམས་སྐྱིད་ཁྱེད་རང་ཅིག་ལ་ད་བའོ་ད་ག་བདག་དེ། བའོ་ད་ག་བདག་ལབ་དུས་བ་དེ་ག་རེ་རེད། བ་དེ། ག་མགོ་ཚོས་མ་སོང་། བ་དེ་སྔོན་འཇུག་བྱེད་ར། ཨ་ནི་ད་དེ་མིང་གཞི་བྱེད་ར། ག་དེ་རྗེས་འཇུག་ཨོ་ཨོ། ར། ང་ཚོ་སྔོན་འཇུག་ལྔ་བཞག་ཡ། ཁ་སང་སྔོན་འཇུག་ལྔ་དེ་ཧ་གོ་ར་རེད་མ་རེད། སྔོན་འཇུག་ལྔ་རྗེས་འཇུག་10ལབ་ནས་ཁ་སང་འགྲོ་ཡིན་པ་རེད་མ་རེད། ཨོ། ཡ་ཡ། ད་དེ་རིང་ངས་དེ་ནས་མ་ལབ་ཀྱི་ཡང་ཁྱེད་རང་ཚོ་དེ་ཡག་པོ་ཧ་གོ་ཡ་རེ་བ་ཡིན་ད། ད་བ་ན་རོ་བོ་ད་བོ་ལབ་ད་བ་ན་རོ་བོ་ད་བོ་ལབ་དུས་བ་དེ་མིང་གཞི་བྱེད་ར། ད་དེ་རྗེས་འཇུག་ཆགས་ཡོད་རེད་ར། ཨོ་ཨོ། ཨ་ཡ། བའོ་ད་ག་བདག་ལབ་དུས་བ་དེ་སྔོན་འཇུག་བྱེད། ད་དེ་མིང་གཞི། ག་དེ་རྗེས་འཇུག་ཆགས་ཡོད་རེད། ཡ་ཡ། ཨ་ནི་དེ་ཅི་ལ་དེ་ར་དེ་ཅི་ལ། ཨ་ནི་མའོ་ང་ལྔ། མའོ་ང་ལྔ་ལབ་དུས་མ་དེ་སྔོན་འཇུག་བྱེད་ར། ང་དེ་མིང་གཞི། བ་དེ་རྗེས་འཇུག་ཨ་ནི་འདི་ནང་བཞིན་མ་ང་མང་ལབ་དུས་མ་དེ་ཡང་སྔོན་འཇུག་ཆགས་ཀྱི་ཡོད་མ་རེད། མ་དེ་མིང་གཞི། ང་དེ་རྗེས་འཇུག་རེད། ཡ་ཡ། ཨ་ནི་འདི་རྗེས་ལ་ང་ཚོ་འའོ་ག་ག་འག་འའོ་ག་ག་འག་ལབ་དུས་བ་དེ་སྔོན་འཇུག་ག་དེ་མིང་གཞི། ག་རྗེས་མ་དེ་རྗེས་འཇུག་ལབ་ཀྱི་རེད་ར། ཨ་ནི་བ་ཞབས་ཀྱུ་ག་བུ་ལབ་དུས་ང་ཚོ་འུག་པ་ལབ་ནས་ཡོད་ར། མཚན་མོ་མཐོང་མཁན་བྱ་དེ་འདྲ་ཅིག་ལ་འུག་པ་ལབ་ཀྱི་རེད། ད་འདིའི་སྐབས་སུ་བ་ཞབས་ཀྱུ་བ་དེ་མིང་གཞི་རེད། ཨ་ནི་སྔོན་འཇུག་མ་རེད་རོ། བ་དེ་མིང་གཞི་རེད། ག་དེ་རྗེས་འཇུག་རོ། ཧ་གོ་ས་རེད། ལ། ཧ་གོ་སོང་། ད་ཡིན་ན་ཡང་འདི་རེད། ད་ཡིན་ན་ཡང་སྤྱིར་བཏང་བ་དེ་སྔོན་འཇུག་ར། ཡིན་ན་ཡང་འ་ཞབས་ཀྱུ་ག་འུ་ལབ་དུས་བ་དེ་སྔོན་འཇུག་མ་རེད། མིང་གཞི་རེད། ཨ་ནི་འའོ་ག་ག་འག་ལབ་དུས་བ་དེ་སྔོན་འཇུག་རེད། ཨ་ནི་མིང་གཞི་མ་རེད་ར། ད་འདི་ག་འདྲ་བྱས་ནས་འགྲོ་དགོས་ཡིན་མིན་ངས་རྗེས་ལ་བསྟན་དགོས་ལོ། ཡ་ཡ། ད་འདི་ང་ཚོ་འདི་རེད། ད་འདི་ང་ཚོ་སྔོན་འཇུག་ལྔ་ཧ་གོ་སོང་། སྔོན་འཇུག་ལྔ། སྔོན་འཇུག་ལྔ་འདི་ག་རེ་རེད་ལབ་ཟེར་ན། ག་ད་བ་མ་ཝ། ཧ་གོ་སོང་ར། ཨོ་ཡ། འདི་ལྔ་ལ་ག་རེ་ལབ་དགོས་རེད་ལབ་ན་སྔོན་འཇུག་ལབ་དགོས་རེད་ར། ད་འདི་རྗེས་ལ་ང་ཚོ་རྗེས་འཇུག་ར། རྗེས་འཇུག་ག་ཚོད་ཡོད་རེད་ལབ་ན། རྗེས་འཇུག་10ཡོད་རེད་ར། རེད་མ་རེད། ཀུན་གཟིགས་ཚ་ན་ལགས་རྗེས་འཇུག་ཧ་གོ་ཡོད། རྗེས་འཇུག་ཧ་གོ་ཡོད། རྗེས་འཇུག་ག་ཚོད་ཡོད་རེད། མཆུ་ཡོད་རེད། མཆུ་དེ་ག་རེ་ལ་ད། བ་མ་ཐ་ན་བ་མ་ར་ལ་ཆ་ན་དོན་ཆུ་མཆུ། ད་ལྟ་དགོས་ཤིག་ལྟ་དགོས་ཤིག་ཨོ་ཡ། ག་ག་ང་ད་ན་བ་བྱེད་ར། ཡི་གེ་ལྔ་བྱེད་ར། ད་ལྔ་དེ་འདི་ནང་ལ་བསྟན་དགོས་ར། ཨ་ནི་བའོ་ད་ག་ཡ་ད། ཀུན་དགའ་དེ་རྣམ་རྒྱལ་ལགས་འདི་ཀློག་དང་། ཨ་རེད། ཀུན་དགའ་འདི་ཀློག་དང་། བའོ་ད་ག་བདག་འདི། ད་ང་། ཨོ་ཡ། ད་འདིར་ད་བའོ་ད་ག་བདག་ལ་དེ་བ་འདི་ཨ་ནི་སྔོན་འཇུག་བྱེད་ར། ད་འདི་མིང་གཞི། ག་འདི་རྗེས་འཇུག་རེད་ལོ། ཨ་ནི་ག་ང་གང་ལ་དེ་ག་འདི་མིང་གཞི་བྱེད་ར། ཨ་ནི་ང་འདི་རྗེས་འཇུག་བསྟན་འཛིན་ལེགས་སྨོན་ལགས་འདི་ཀློག་དང་། བསྟན་འཛིན་ལེགས་སྨོན་ལགས། བསྟན་འཛིན་ལེགས་སྨོན་ལགས། འདི་ཀློག་དང་འདི། ཕ་ཐང་ཐང་། འདི་འདི། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། འདི། འདི་ག་རེ། འདི་ཀློག་དང་། བསྟན་འཛིན་ལེགས་སྨོན་ལགས། ཕ་ན་རོ་ཕ། ཕ་གོ་མེ། ཕ། ཕ་ན་ཕན། ཕ་ན་ཕན། འདི། འདི་ག་རེ་ཤག་ཧ་གོ་མེད། ད་འདི་མི་དེབ་པ་དེབ་ར། ཡ་ཡ། ད་ང་ཚོ་འདི་རེད་ད། ཨ་ནི་རྗེས་འཇུག་ག་ང་ད་ན་བ་མ་བྱེད་ར། འདི་དཔེ་བརྗོད་བྲིས་པའི་སྐབས་སུ་རྗེས་འཇུག་ག་དེ་དཔེ་བརྗོད་བྲིས་དུས་བའོ་ད་ག་བདག་ལབ་ནས་བྲིས། ང་དེ་དཔེ་བརྗོད་བྲིས་དུས་ག་ང་གང་ལབ་ནས་བྲིས། རྗེས་འཇུག་ད་དེ་དཔེ་བརྗོད་བྲིས་དུས་ཙ་ནི་བ་ན་རོ་བོ་ད་བོད་བྲིས་ར། ན་དེ་དཔེ་བརྗོད་བྲིས་དུས་ཕ་ན་ཕན། བ་དེ་དཔེ་བརྗོད་བྲིས་དུས་ད་འདི་མི་དེབ་པ་དེབ་ལབ་ནས་དུས་ཕྱིན་ནས་བྲིས་ཡ་རེད་ལོ། ཧ་གོ་སོང་། ཨ་ནི་ད་འདི་ལ་རྗེས་འཇུག་ལྔ་འགྲོ་ས། ད་ཡང་བསྐྱར་རྗེས་འཇུག་ལྔ་ལྷག་ཡོད་རེད། རེད་མ་རེད། ད་ལྔ་དེ་ག་རེ་རེད་ལབ་ན། མ་ཝ་ར་ལ་ས་རོ། འདི་ག་ན་རོ་གོ་མ་ས་གམ། ཨ་ནི་ཀུན་གཟིགས་ཚ་ན་ལགས་དེ་ཀློག་དང་། ག་ཡི་ལོ། གོ་ས་མེད་གོ་མེད། ག་ན་རོ་གོ་མ་ས་གམ་ར། འདི་འདི་ལ་དེ་ཡ། ད་ང་ཚོ་འདིར་ད་རྗེས་འཇུག་ལྔ་ཡོད་ར། རྗེས་འཇུག་མ་དེ་དཔེ་བརྗོད་བྲིས་དུས་ག་ན་རོ་གོ་མ་ས་གམ་འདྲ་བོ་བྲིས་ར། ཨ་ནི་རྗེས་འཇུག་ཝ། རྗེས་འཇུག་ཝ་དེ་ལ་དཔེ་བརྗོད་བྲིས་དུས་ག་འདྲས་བྲིས་རེད་ལབ་ན། ད་འོ་ཀ་ཀ། ད་འོ་ཀ་ཀ་ལབ་དུས་ད་དེ་སྔོན་འཇུག་བྱས། ཀ་དེ་མིང་གཞི། ཝ་དེ་རྗེས་འཇུག་ར། འདི་ནང་བཞིན་གའོ་ས་ར་སར། གའོ་ས་ར་སར་ལབ་དུས་ག་དེ་སྔོན་འཇུག་ས་དེ་མིང་གཞི་བྱས་ར། ར་དེ་རྗེས་འཇུག་ར། འདི་ནང་བཞིན་གའོ་ས་ལ་སལ། ད་རྗེས་འཇུག་ལ་དེ་དཔེ་བརྗོད་བྲིས་ན་ག་འདྲས་བྲིས་ལབ་ན་གའོ་ས་ལ་སལ། གའོ་ས་ལ་སལ་ལབ་དུས་ག་དེ་སྔོན་འཇུག་བྱས་ར། ཨ་ནི་ས་དེ་མིང་གཞི། ལ་དེ་རྗེས་འཇུག་ར། ཨ་ནི་ག་ཞབས་ཀྱུ་གུ་ས་གུས་ལབ་དུས་ག་དེ་མིང་གཞི་བྱས་ར། ས་དེ་རྗེས་འཇུག་འོ་དེ་རེད་ར། དེ་ཡིན་ཕྱིན་རྗེས་འཇུག་16་རེད། རེད་མ་རེད། རྗེས་འཇུག་ཧ་གོ་ས་རེད། ཧ་གོ་སོང་། རྗེས་འཇུག་ལབ་དུས་འདི་ཡི་གེ་འདི་རེད་ད། ཡི་གེ་འདི་རྗེས་འཇུག་ལབ་དུས་ཡི་གེ་འདི་འོག་ལ་སླེབས་དགོས་རེད་ལོ། དཔེར་ན་གའོ་ས་ལ་སལ་ལ་སྤྱིར་བཏང་ག་དེ་རྗེས་འཇུག་རེད་མ་རེད། གའོ་ས་ལ་སལ་ལབ་དུས་སྤྱིར་བཏང་ག་དེ་རྗེས་འཇུག་རེད་དེ། གའོ་ས་ལ་སལ་ལབ་དུས་ག་དེ་ག་རེ་སྔོན་འཇུག་ཆགས་འགྲོ་རེད་ལོ། ད་འདི་ངེད་ཀྱིས་ཨ་ནི་རྗེས་ལ་བསྟན་གྱི་ཡིན་ལོ། ག་འདྲས་བྱས་ནས་སྔོན་འཇུག་ཆགས་ཀྱི་ཡོད་མེད། ག་འདྲས་བྱས་ནས་ཨ་ནི་མིང་གཞི་ག་འདྲས་བྱས་ནས་རྗེས་འཇུག་ཆགས་ཀྱི་ཡོད་མེད་ངས་རྗེས་ལ་བསྟན་གོ་ལོ། རྗེས་ལ་ཅིག་གསལ་བཤད་ར། ཡ་ཡ། ད་མིང་གཞི་དེ་ལས་སླ་པོ་རེད། མིང་གཞི་དེ་ག་རེ་ལབ་ན་ད་ཨ་ནི་མགྱོགས་ཤོས་བསྟན་བཞག་ར། མིང་གཞི་དེ་ང་ཚོ་ཡི་གེ་ཀ་ནས་ཨའི་བར་དུ། ཡི་གེ་ཀ་ནས་ཨའི་བར་དུ་ཡི་གེ་གསལ་བྱེད་ཡི་གེ་30་དེ་ལ་ག་རེ་རེད། མིང་གཞི་རེད་རོ། དེ་ལ་མིང་གཞི་ཡི་གེ་ལབ་ཀྱི་རེད་རོ། ད་ང་ཚོ་རྗེས་འཇུག་10། སྔོན་འཇུག་ལྔ་ལ་དེ་ཡང་འདི་ནང་ལོགས་ལ་ཡོད་ད་རེད་མ་རེད། ག་ང་ད་ན་བ་མ་ཝ་ར་ལ་ས་རྣམས་ལ་འདི་ནང་ལོགས་ལ་ཡོད་ར་རེད་མ་རེད། རྗེས་འཇུག་10། སྔོན་འཇུག་ལྔ་དེ་ཡང་འདི་ནང་ལོགས་ལ་ཡོད་རེད་རོ། རེད། ཡ་ཧ་གོ་སོང་། ཡིན་ན་ངས་དེ། ད་འདི་ད་ག་ང་ས་གང་ལབ་དུས་ཡང་འཇུག་འདི་ག་རེ་བྱ། ཡང་འཇུག་ཧ་གོ་དེ། ཡང་འཇུག་ལབ་དེ་ཧ་གོ་ཡོད། ལ་ཙམ་གྱིས་ཧ་གོ་ཡོད། རྗེས་འཇུག་ཧ་གོ་ཡོད། ཧ་གོ་མེད། ཡ་ཡ་ད་ངས་དེ་བྱ་གོ་ར། ཨ་ནི་ག་ང་ས་གང་ལབ་དུས་མིང་གཞི་འདི་ག་དེ་བྱེད་ར། ཨ་ནི་རྗེས་འཇུག་ང་བྱེད་ར། ཡང་འཇུག་དེ་ས་བྱ་བ་ར། ག་ང་ས་གང་། ཡང་འཇུག་འདི་མ་རེད། ད་ས་ང་། ཡང་འཇུག་སྤྱིར་བཏང་ཡང་འཇུག་ག་ཚོད་ཡོད་ལབ་ན་ཡང་འཇུག་གཉིས་རེད། ད་ས་གཉིས། ད་དང་ས་གཉིས་ར། ད་ས། ད་དང་ས་གཉིས། ད་དང་ས། དེ་ནི་འདི་རེད། ད་རེད་ད་ད། ད་དང་ས་གཉིས་ཡང་འཇུག་ར། ད་དང་ས་གཉིས་ཡང་འཇུག་དེ་ལ་ར། ད་ཡིན་ན་ཡང་འཇུག་ཁོ་རེད་འདུག་མི་འདུག་ལྟ་དུས་ག་འདྲས་ལྟ་དགོས་ལབ་ན་འདི་ལ་རྗེས་འཇུག་ཡོད་པ་ཞིག་ར། རྗེས་འཇུག་གི་རྗེས་ལ་ཡོད་ན་ཡང་འཇུག་ཆགས་ཀྱི་རེད་ས་དེ་ར། ཨའོ་ཟེར་ར། དཔེ་ཆ་བཞག་ན་ལྟ་འདི། ར་ཅ་བཏགས་རྒྱ་འགྲེང་བུ་རྒྱས་ས་རྒྱས་ལ་ཞིག་འདུག་འདི་ལ་ས་གཅིག་འདུག་འདུག་མི་འདུག་འདུག་འདི་ས་འདི་རྗེས་འཇུག་རེད་ཡང་འཇུག་རེད་ལབ་སོང་ན། འདི་རྗེས་འཇུག་རེད་ལབ་ཡ་རེད་ལོ། ར་ཅ་བཏགས་རྒྱ་འགྲེང་བུ་རྒྱས་ས་རྒྱས་ལབ་ན་ས་དེ་རྗེས་འཇུག་རེད། ག་རེ་བྱས་ལབ་ན། ར་ཅ་བཏགས་རྒྱ་དེ་མིང་གཞི་བཞག་མིང་གཞི་གི་རྗེས་ད་ག་རང་ལ་ཡོད་ཙང་ག་ལབ་ཀྱི་རེད། རྗེས་འཇུག་ལབ་ཀྱི་རེད། ར། ད་ག་ང་ས་གང་ལབ་དུས་ད་འདྲ་གི་མ་རེད། ག་ང་ས་གང་ལབ་དུས་ག་དེ་ག་རེད། ག་དེ་མིང་གཞི། ང་དེ་རྗེས་འཇུག་རྗེས་འཇུག་གི་རྗེས་ལ་ས་སླེབས་ཙང་ག་རེ་ཆགས་ཀྱི་རེད། ཨ་ནི་ཡང་འཇུག་ཆགས་འགྲོ་གི་རེད་ར། ཡ་ཡ་ཡང་འཇུག་ཆགས་སྟངས་ད་ག་རང་ར། ད་འདི་ནང་བཞིན་གའོ་ད་ག་ས་གདགས། གའོ་ད་ག་ས་གདགས་ལབ་དུས་ཙང་ནི། ཨ་ནི་ག་དེ་ག་རེད། ག་དེ་སྔོན་འཇུག་ཅིག་ར། ཨ་ནི་འདི་ད་དེ་ག་རེ་བྱས། འདི་ད་དེ་ག་རེ་བྱས། སྔོན་འཇུག་འདི་ག་དེ་སྔོན་འཇུག་ཅིག་མ་རེད། མིང་གཞི། མིང་གཞི། ད་རང་རེད་ར། མིང་གཞི་བྱས། ཨ་ནི་འདི་ག་དེ། རྗེས་འཇུག་དེ་ད་རང་རྗེས་འཇུག་བྱས། ཨ་ནི་ས་དེ་ག་རེ་ཆགས་རེད། ཡང་འཇུག་ས་དེ་ཡང་འཇུག་ཆགས་རེད། ཨོ་ད་དེ་ཚོ་ག་རེ་ལབ་དུས་རྗེས་འཇུག་དེ་བྱས་ནས་ཆགས་ར། ཡ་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 ཡ། ད་དེའི་ཕྱིར་ར་ཨ་ནི་ད་ང་ཚོ་འདི་སྟེང་གི་ད་ངས་དེ་སྟེང་གོ་ལོ། ད་དཔེ་ཆ་བཞག་ན། གའོ་ད་ག་ས་གདགས། ག་ང་ས་གང་། ཀ་ཞབས་ཀྱུ་ན་ད་ཀུན་ནས་ཡི་གེ་གསུམ་བྲིས་བཞག་ཡོད་ར། ད་གའོ་ད་ག་ས་གདགས་ལབ་དུས་ག་དེ་དང་པོ་བྱས། འདི་སྐབས་སུ་ག་དེ་ག་རེད། སྔོན་འཇུག་རེད། རེད་བ། ག་ང་ས་གང་ལབ་དུས་ག་དེ་ག་རེད། ག་དེ་མིང་གཞི་རེད། རེད་བ། ད་འདི་ག་འདྲས་ལྟ་དགོས་རེད་ལབ་ན་འདི་རེད། ད་འདི་ག་འདྲས་ལྟ་དགོས་རེད་ལབ་ན། ད་ང་ཚོ་དེ་བཞིན་དུ་ཡི་གེ་རེ་བྱས་ནས་རི་མོ་བྲིས་ར། ཨ་ནི་ལྟ་དུས་ཙ་ནི་སྔོན་འཇུག་མིང་གཞི་ རྗེས་འཇུག་ཡང་འཇུག་ལབ་ནས་དུས་ཁྲིད་ར། ཁོ་རང་བསྡད་ས་ས་ཆ་དེ་རེད་ད། ཁོ་རང་བསྡད་ས་ས་ཆ་དེ་སྔོན་འཇུག་ཡོད་ས་བསྡད་ཤག་མིང་གཞི་ཡོད་ས་བསྡད་ཤག་རྗེས་འཇུག་ཡོད་ས་བསྡད་ཤག་ཡང་འཇུག་ཡོད་ས་བསྡད་ས་ག་བ་དེ་དུ་ལྟ་ཡ་རེད་རོ། ད་གའུ་ད་ག་ཟེར་ད་ང་ཚོ་འདི་ར་འདི་ལྟ་ད། ག་གའུ་ད་ག་ས་ད་ལབ་དུས་ག་དེ་ག་ལ་བསྡད་རེད། སྔོན་འཇུག་གི་བསྡད་ས་དེ་བསྡད་ར། སྔོན་འཇུག་བྱས། ད་དེ་མིང་གཞི། ག་དེ་རྗེས་འཇུག་ས་དེ་ཡང་འཇུག་ད་ང་ཚོ་ག་ང་ས་གང་ལབ་གི་ར། ག་ང་ས་གང་ལབ་དུས་ག་དེ་སྔོན་འཇུག་མ་འགྲོ་བ་ཅིག་ག་རེ་བྱས་ནི་རེད་ལབ་ན་ག་དེ་ག་ལ་བསྡད་ཡོད་རེད། མིང་གཞི་བསྡད་ས་དེ་ཁོ་རང་ད་ག་རང་བསྡད། འདི་ལ་བསྡད་ཡོད་རེད། ད་ང་དེ་རྗེས་འཇུག་ས་དེ་ཡང་འཇུག་ཆགས་འགྲོ་གི་རེད་ར། ད་འདི་ནང་བཞིན་ཀ་ཞབས་ཀྱུ་ཀུ་ན་ད་ཀུན་ལབ་ན་ཀ་དེ་མིང་གཞི་བྱས། ན་དེ་རྗེས་འཇུག་ད་དེ་ཡང་འཇུག་ར། ཨོ་དེ་ཕྱིན་འགྲོ་གི་རེད། ད་ཡང་འཇུག་དེ་ལ་རེད། ད་ཡང་འཇུག་དེ་ལ་ཡི་གེ་ག་ཚོད་ཡོད་རེད་ལབ་ན་ཡང་འཇུག་ཡི་གེ་གཉིས་མ་གཏོགས་ཡོད་མ་རེད། ཡོད་ཡ་ས་དང་ད་གཉིས་མ་གཏོགས་ཡོད་མ་རེད་ར། ཨའོ་སི་ར། ང་ཚོ་སྔོན་འཇུག་ཡི་གེ་ལྔ། རྗེས་འཇུག་ཡི་གེ་10། ཨ་ནི་མིང་གཞི་ཡི་གེ་30། ཡང་འཇུག་དེ་ལ་གཉིས། ཨའོ་སི་ར། ཡ་ཡ། འདི་ཚོ་ཡག་པོ་ཤེས་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ལབ་ན་བོད་ཡིག་གི་འགྲོ་སྟངས་རྨང་གཞི་དེ་བོད་ཡིག་རྨང་གཞི་དེ་ཡག་པོ་ཤེས་འགྲོ་གི་རེད་ལོ། ཧ་གོ་སོང་། ཧ་གོ་སོང་། ཡ་ཡ་ཡ། ཨ་ནི་སྔོན་འཇུག་བྱེད་ར། སྔོན་འཇུག་ལྔ་ནི་ག་ད་བ་མ་ཝ་བྱེད་ར། ཨ་ནི་རྗེས་འཇུག་10་བྱེད་ར། རྗེས་འཇུག་10་ནི་ག་ང་ད་ན་བ་མ་ཝ་ར་ལ་ས་ར་བ། རྗེས་འཇུག་10། ཁྱེད་རང་ཚོ་སྤྱིར་བཏང་སྔོན་འཇུག་ལྔ་དང་རྗེས་འཇུག་10་ཡོད་ར་རེད་མ་རེད། ད་ལྟ་ཡོད་ར། ཧ་གོ། ཁྱེད་ཚོ་ཚང་མ་ལ་ཚང་མ་ཧ་གོ་འདུག་ར། རྗེས་འཇུག་10་ཧ་གོ་ཡོད། ཧ་གོ་གི་ཡོད། རྗེས་འཇུག་10་དེ། རྗེས་འཇུག་10་དེ་དེ་བྱེད་ར། ད་ང་ཚོ་མིང་གཞི་ཡི་གེ་ག་ཚོད་ཡོད་རེད་ལབ་ན་མིང་གཞི་ཡི་གེ་30་ཡོད་རེད། ད་དེ་ལས་སླ་ཤོས་རེད་ར། ང་ཚོ་ཀ་ནས་ཨའི་བར་དེ་ས་བཅད་ཡི་གེ་30། ཡི་གེ་30་དེ་ལ་མིང་ག་རེ་ཡོད་ལབ་ན་ས་བཅད་30་ལབ་གི་རེད། མིང་གཞི་ཡི་གེ་ཡང་ལབ་གི་རེད་ར། ཁོ་རང་ལ་མིང་མ་འདྲ་གཉིས་བཏགས་བཞག་རེད། ཧ་གོ་སོང་ར། ཧ་གོ་སོང་། ཡ་ཡ་ཡ་ཡ། ཨ་ནི་དེ་རྗེས་ལ་མགོ་ཅན་ཡི་གེ། ད་མགོ་ཅན་ཡི་གེ་དེ་ང་ཚོ་ཁ་སང་སྔ་མ་སླེབས་ཚར། ངས་དེ་རིང་གྲངས་ཀ་ཙམ་བསྟན་ཡ་ཡིན་ར། དང་པོ་དེ་ལ་མགོ་ཅན་ཡི་གེ་གསུམ་ཡོད་རེད། མགོ་ཅན་ཡི་གེ་དང་པོ་དེ་ག་རེ་ལབ་ན་ར་མགོ་ཅན་རེད། ར་མགོ་ཅན་ག་ཚོད་ཡོད་རེད་ལབ་ན་12་ཡོད་རེད་ར། ར་མགོ་ཅན་12་ཧ་གོ་ཡོད། ཁྱེད་རང་ཚོ་འདི་སྔོན་ལ་བྲིས་མེད་ན་ད་ལྟ་བྲིས་ད་ར། སྔོན་ལ་བྲིས་ཚར་ན་ད་ག་རང་བྲིས་མི་དགོས་པ་བྱེད། སྔོན་ལ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཡ་ཡ། ཁོང་གིས་དེ་རྣམ་བཅད་བྲིས་ཀྱི་ཡོད། ར་མགོ་ཅན་ག་ཚོད་ཡོད་མེད་ཧ་གོ་ཡོད། ར་མགོ། བསྟན་འཛིན་ཚ་ལང་ལ་ཧ་གོ་ཡོད། ར་མགོ་ཅན་12་ཡོད་ར། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ང་བཏགས་རྔ། ར་ཅ་བཏགས་རྒྱ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། འོ་དེ་ར་མགོ་ཅན་ག་ཚོད་ཡོད་རེད་ལབ་ན་ར་མགོ་ཅན་ཡི་གེ་12་བྱེད་ར། ཡ་ཡ། དེ་རྗེས་ལ་ང་ཚོ་ག་རེ་ཡོད་རེད་ལབ་ན་ལ་མགོ་ཅན། ར་ལ་མགོ་ཅན། དེ་ཁྱེད་རང་སྤྱིར་བཏང་ངས་དེ་སྔོན་ལ་ཁྱེད་རང་ཚོ་ལབ་ཡ་ལབ་ཡོད་རེད་ར། མཐོང་གི་འདུག་ཨ། ལ་མགོ་ཅན། ལ་མགོ་ཅན་ག་ཚོད་ཡོད་རེད་ལབ་ན་ལ་མགོ་ཅན་10་ཡོད་རེད་ར། ལ་མགོ་ཅན་བྲིས་ཚར་ཡིན་པས། གོ་གི་འདུག་ཨ། གོ་གི་འདུག། ཡ་ཡ། ལ་མགོ་ཅན་ག་ཚོད་ཡོད་རེད་ལབ་ན་ང་ཚོ་ལ་མགོ་ཅན་ཡི་གེ་འདི་ལ་10་ཡོད་རེད་རོ། ལ་མགོ་ཅན་10་བྱེད་རོ། མཐོང་གི་འདུག་ཨ། མཐོང་གི་འདུག། ཡ་ཡ། དེ་སྔོན་བྲིས་ཚར་ར། བྲིས་ཚར་རེད་དྲན་སོང་ཁྱེད་ཚོ། ད་འདི་ནས་ས་མགོ་ཅན་དེ་ཁ་སང་རང་བྲིས་ཡིན་པ། ས་མགོ་ཅན་ག་ཚོད་ཡོད་རེད་ལབ་ན་ས་མགོ་ཅན་10། 11། ད་དུས་རེད་ར། ད་འདི་ནང་ལོགས་ཡོང་རྒྱུ་ས་མགོ་ཅན། འདི་ནང་ལོགས་ཡོང་རྒྱུ་ས་མགོ་ཅན་11་ཡོད་རེད། དེ་འདྲས་མ་གཏོགས་ཡང་འདི་མ་ཡིན་པ་ཨ་ནི་ང་ཚོ་ས་སྐྱ་ད་སྐྱ་ལབ་འདྲ་བོ་དང་ས་ཆ་ད་ཆ་འདྲ་བོ་ལབ་ནས་དུས་བྲིས་བཞག་ན་ནོར་འགྲོ་གི་རེད་ལོ། འདི་ནང་ལ་གང་ཡོད་པ་དེ་རེད་མ་གཏོགས་འདི་ནང་ལ་མེད་འཇོག་བྲིས་ན་ནོར་འགྲོ་གི་རེད། ཧ་གོ་སོང་ར། ས་མགོ་ཅན་11་ཡོད་བྱེད། ད་དེ་ནས་ང་ཚོ་འདི་ཡིན་ད། འདི་ག་ལ་ཤ། འོག་གི་ཡི་གེ་རྣམས་དུས་ཀློག་གནང་། དུས་ཀློག་ལབ་ན་ཧ་གོ་ཡ། ཁ་སང་ང་ཚོ་འབྲི་འདི་ལ་ཡིན་པ། དུས་ཀློག་ལབ་ན་ཧ་གོ་ཡོད། གོ་དེ། དུས་ཀློག་ལབ་ན་ཧ་གོ་ཡོད། ལ། དུས་ཀློག་ལབ་ན་ཧ་གོ་ཡོད། ད་ལྟ་འདི་ཤ་ཁྲ་ཅན་འོ་མི་ཤ། ཡ་ཡ་ནི་དུས་ཀློག་ཧ་གོ་ཡོད་ན་འདི་ནས་ཕར་དུས་ཀློག་བྱེད་ནས་ཅིག་ཀློག་དང་། ང་ཡི་ཁྱིམ་ཚང་ནི་ཞིང་པའི་ཁྱིམ་ཚང་ཞིག་རེད། དོན་དག་ཧ་གོ་སོང་། དོན་དག་ཧ་གོ་སོང་། ང་རང་གི་ནང་ཞིང་པ་ཡི་ནང་རེད། ཞིང་པ། ཞིང་པ་ལབ་ན་ཧ་གོ་ར། ཞིང་པ་ཧ་གོ་ཡོད། ཞིང་པ་ལབ་ན་ཞིང་ཁ་ལས་ཀ་བྱེད་མཁན། ཕོར་མར་ལབ་མ་རེད། དེ་རེད་ར། ཡ་ཡ། ཨ་ནི་དེ་རྗེས་ལ་དེ་ཡོད། ཨ་ནི་དེ་སུ་དེ་སུ་གོ། ཀུན་གཟིགས་ཚ་ནང་ལ་དེ་ཀློག་དང་། དྲི་བ་གསུམ་པ། ཀུན་གཟིགས་ཚ་ནང་ལ། པཱ་ལགས་ཀྱིས་ཉིན་དང་དེ་གསོ་སྐྱོང་ཐང་དེ་ནི་ཚོང་ནང་ནས་ཞུགས་པ་དང་། དོན་དག་མགོ་ཚོས་སོང་། དོན་དག་ཧ་གོ་སོང་། ཧ་གོ་མ་སོང་། གོང་ས་མཆོག་ར། ང་དེ་གོང་ས་མཆོག་གོང་ས་མཆོག་གི་པཱ་ལགས་ཀྱིས་ག་རེ་བྱེད་ཀྱི་རེད་ལབ་ན། པཱ་ལགས་དེ་ཉི་མ་རྟག་པར་རེ་བཞིན་རྟ་ལ་ཁ་ལག་སྤྲད་ཀྱི་རེད། རྟ་དེ་ཧ་གོ་ར། རྟ་དེ། རྟ་ལ་ཁ་ལག་སྤྲད་ཡ་དང་རྟ་ལ་མི་ཞིམ་པ་ཕར་བཙོང་ཚུར་ཉོ་ནས་རྟ་ཉོ་ཚོང་བྱེད་དགོས་རེད་ལབ་ར། ཧ་གོ་སོང་ར། ཧ་གོ་སོང་ད། ཡ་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 ཡ། ད་ཧ་གོ་ན་ད་ལྟ་རེད་ད། ཨ་ནི་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། འོ་དེ་རྣམ་རྒྱལ་ལགས་དེ་ཀློག་དང་། ངས་ཐེམ་དུ་ཨ་མ་ལགས་ཀྱི་ནང་ལས་ ལ་རོགས་རོགས་པ་བྱས་ཏེ་སྡོད་ སྡོད་ཀྱི་ཡོད། སྡོད་ཀྱི་ཡོད། དེ་ཕྲུ་གུ་ཆུང་ཆུང་ཞིག་དང་ཕྲུ་གུ་ཆུང་ཆུང་དེ་སུ་རེད་ཧ་གོ་ཡོད། ཕྲུ་གུ་ཆུང་ཆུང་འདི་གོང་ས་མཆོག་ཆུང་ཆུང་སྐབས་སུ་རེད་ལོ། ད་བླ་མ་ར། འདི་ག་བྱེད་ཀྱི་རེད་ལབ་ན་ངས་གོང་ས་མཆོག་ཆུང་ཆུང་སྐབས་སུ་ནང་ལ་ཨ་མ་ལགས་ཀྱི་ནང་ལ་ཨ་མ་ལགས་ཀྱི་ནང་ལས་བྱེད་ཀྱི་འདུག་བ། ཤིང་འདྲ་བོ་ཁུར་འདི་བྱེད་ཀྱི་འདུག་འོ་དེ་རོགས་པ་བྱས་ནས་བསྡད་ཀྱི་ཡོད་ལབ་རེད་ར། ཕྲུ་གུ་ཆུང་ཆུང་འདི་ཧ་གོ་སོང་། ཡ་ཡ། འདི་ཅི་ལ་དེ་བཟང་མོ་ལ་ཡོད་དེ་ནང་དེ་བཟང་མོ་ལ། ལ། ཨ་ནི་དེ་བཟང་མོ་ལ་དེ་ཀློག་དང་། ངས། དེ། འོ་མ་དེ། ང་ཚོ་ནས་དང་བྲའོ། ཞོག་ཁོག་སོགས་འདེབས་ལས་བྱེད་ཀྱི་ཡོད། གོང་ལ་དེ་སྐོར། ང་ཚོས་གང་ས་ཆོས་ང་ཚོས་ག་རེ་བྱེད་ཀྱི་རེད། ནས་ལབ་ན་ཧ་གོ་ཡོད། ནས་དང་བྲའོ་ཞོག་ཁོག་ནས་ལབ་ན་ང་ཚོ་རྩམ་པ་བཟོ་ཡ་ཅིག་ཡོད་ར། འོ་དེ་ལབ་ཀྱི་རེད་ར། ད་བྲའོ་ལབ་ན་མེ་ཏོག་ཅིག་ནང་ཞིམ་པ་བྱས་ངས་འདི་རྗེས་ལ་པར་བསྟན་དགོས་ར། འོ་དེ་ཚོ་ད་ཞིང་ཁ་ལས་ཀ་བྱས་ནས་བསྡད་ཀྱི་ཡོད་ལབ་རེད་ར། ཧ་གོ་སོང་ར། ཨོ་ཡ་ཨོ་ཡ་ཨོ་ཡ། ཨ་ནི། དེ་གསལ་སྒྲོན་ལ་ཡོད། དེ་གསལ་སྒྲོན་ལ་མེད་ན། བསྟན་འཛིན་ལེགས་སྨོན་ལགས། ལགས། ལེགས་སྨོན་ལགས་དེ་ཀློག་ཐུབ་ས་རེད། ཀློག་ཐུབ་ས་མ་རེད། ཡ་ཡ་ནི་ཙམ་ཅིག་ཀློག་དང་ནི། འོན་ཀྱང་ང་ཚོ་འདེབས་ལས་བྱེད་པ་ས་བོན་དེ་ཚོ་གཅིག་པུ་མིན། ད་ག་ཚོད་ང་ཚོས་ཀྱི་ས་བོན་དེ་ལས་བྱས་ཏེ་དེ་ཚོ་གཅིག་པུ་མ་རེད་ཟེར་ར། གཞན་པ་ཡོད་རེད་ལབ་དགོས་རེད་ར། ཨ་ནི་དེ་ཅི་ལ་ཀུན་གཟིགས་ཚ་ལོང་ལགས་དེ་ཀློག་དང་། ཚ་ལོང་ལགས། དེ་ཀློག་དང་དེ། ཚང་མ། དེ་འོ་མ་དེ་དེ། འོ་མ་རང་ཆུང་ཆུང་། འོ་མ་རང་ཆུང་ཆུང་སྐབས་ས། སྐབས་ས། ཨ་མ། ཨ་མ་མ་རེད། ཨ་མ་ལགས་ཀྱིས། ཨོ་ཡ། སྐབས་ཨ་མ་ལགས་ཀྱིས་བྱམས་བརྩེ་མིག་དེབ་པ་བཟང་པོ། དཔེ་དའུ་པན་དའུ་པན་དེ་དཔེ། དེབ་པ་བཟང་པོ་ཞིག་ལ་དེ་ངེད་ཀྱི་ནམ་སྟོན་ཏེ། བསྟན་ཏེ་ར། ཡ་ཡ། ད་ང་རང་ཆུང་ཆུང་སྐབས་གང་ས་མཆོག་ཆུང་ཆུང་སྐབས་སུ་ག་རེ་བྱས་ལབ་ན་ཨ་མ་ལགས་ཀྱིས་བྱམས་བརྩེ་ཡི་མིག་དཔེ་བཟང་པོ་ཞིག་ལག་ལེན་དངོས་ཀྱི་ནས་བསྟན་ཏེ་ལབ་དུས། གང་ས་མཆོག་ཆུང་ཆུང་སྐབས་སུ་ཧ་གོ་མ་རེད། ཡིན་ན་ཡང་གང་ས་མཆོག་ཨ་མ་ལགས་ཀྱིས་མི་གཞན་པ་ལ་རོགས་པ་བྱས་འདྲ་བོ་དང་སེམས་ཅན་གཞན་པ་ལ་རོགས་པ་བྱས་ནས་བྱམས་བརྩེ་བྱེད་དགོས་རེད། དེ་འདི་གིས་ག་རེ་བྱས་ལབ་ན་བྱམས་བརྩེ་གི་མིག་དཔེ་བསྟན་གྱི་འདུག་ལབ་དགོས་རེད་ར། ཨའོ་ཟེར་ར། ཨ་ནི། དེ་ཅི་ལ་དེ་བཟང་མོ་ལ་དེ་ཀློག་དང་། ངས། ངའི་སེམས་རྒྱུད་ལ་བྱམས་བརྩེ་ཡི་ས་བོན་བཏབ་གནང་བ་དང་། དེ་དོན་དག་ཧ་གོ་སོང་། ཧ་གོ་མ་སོང་། དེ་ང་ལབ་དེ་སུ་རེད། རྒྱལ་བ་རིན་པོ་ཆེ། ང་ལབ་དེ་རྒྱལ་བ་རིན་པོ་ཆེ་བྱེད་ར། རྒྱལ་བ་རིན་པོ་ཆེ་ད་ལྟ་མི་ཚང་མས་ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ཞི་བདེ་གི་དེད་དཔོན་རེད། གོང་ས་མཆོག་འདི་ཨ་ནི་མི་ཚང་མ་ལ་བྱམས་བརྩེ་བྱེད་ཀྱི་འདུག་ལབ་ཀྱི་འདུག་རེད་མ་རེད། དེ་གོང་ས་མཆོག་བྱམས་བརྩེ་ཡག་པོ་དེ་ཆགས་ཡ་དེ་ག་རེ་བྱས་ནས་རེད་ལབ་ན། གོང་ས་མཆོག་ཆུང་ཆུང་སྐབས་སུ་ཨ་མ་ལགས་ཀྱིས་འདི་བྱས་སོང་ལབ་དགོས་རེད་ར། མི་གཞན་པ་ལ་རོགས་པ་བྱེད་དགོས་ཀྱི་རེད། སེམས་ཅན་གཞན་པ་དེ་ཚོ་གནོད་འཚེ་བྱེད་ཡ་ཡོད་མ་རེད། བྱམས་པོ་བྱེད་དགོས་ཀྱི་རེད་ལབ་ནས་ཨ་མ་ལགས་ཀྱིས་འདི་བྱས་སོང་ལབ་དགོས་རེད་ར། དེ་ལ་བརྟེན་ནས་གོང་ས་མཆོག་ཁོང་ཆུང་ཆུང་སྐབས་སུ་མི་གཞན་པ་ལ་རོགས་པ་བྱེད། སེམས་ཅན་གཞན་པ་ལ་རོགས་བྱེད། དེ་འདྲ་བྱས་ནས་བྱམས་བརྩེ་ཆགས་སོང་ལབ་དགོས་རེད་ར། ཡ་ཡ་ཡ་ཡ། ཨ་ནི་འདི་རྗེས་ལ་ད་འདི་སུ་ཀློག་ཡིན་ཡ། ཀུན་དགའ་དེ་རྣམ་རྒྱལ་ལགས་དེ་ཀློག་ཐུབ་ས་ར། ཀློག་ཐུབ་ས་རེད། ཡ་གཅིག་ཀློག་དང་། ཨ་མ་ལགས་ཀྱིས་ང་ཚོའི་བོད་ཟས་ཆུང་ཆུང་སྒང་ནས་གོས། གསོ་སྐྱོང་། བོད། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྐྱོ་སྐྱོང་། སྐྱོང་གནང་བ་རེད། ཡ་ཡ། ཨ་མ་ལགས་ཀྱིས་འདི་རེད་ད། ཨ་མ་ལགས་ཀྱིས་ང་བརྩེ་བའི་ཟས་བཅུད་ཁོ་ནས་གསོ་སྐྱོང་གནང་བ་རེད་ལབ་ར། གོང་ས་མཆོག་ཆུང་ཆུང་སྐབས་སུ་གོང་ས་མཆོག་ཨ་མ་ལགས་ཀྱིས་གོང་ས་མཆོག་ལ་བརྩེ་བ་བྱེད། བྱམས་པོ་བྱེད། ཨ་ནི་ཟས་འདྲ་བོ་དེ་སྤྲད་ནས་གོང་ས་མཆོག་ཡར་གསོ་སྐྱོང་བྱས་པ་ར། རེད་མ་རེད། ཉར་ཚགས་ཀྱི་བདག་པོ་བརྒྱབ་པ་ར། ར། ཨོ་དེ་འདྲ་བྱས་སོང་ལབ་དགོས་རེད་ར། གོང་ས་མཆོག་ཨ་མ་ལགས། གོང་ས་མཆོག་ག་དུས་ཡིན་ན་བཀའ་ནང་འདི་ལབ་ཀྱི་མི་འདུག་ང་ཨ་མ་ལགས་དེ་མི་གཞན་པ་ལ་རོགས་པ་བྱེད་མཁན། སེམས་ཅན་གཞན་པ་ཁྱི་འདྲ་བོ་དེ་འདྲའི་ཁ་ལག་མ་རག་ན་ཁ་ལག་འདྲ་བོ་སྤྲད། ཨ་མ་དེ་བྱམས་བརྩེ་ཞེ་པོ་ཡོད་རེད་ལབ་ཀྱི་འདུག་མི་འདུག་དེ་ལ་བརྟེན་ནས་གོང་ས་མཆོག་ཁོང་ཡང་ཨ་ནི་མི་གཞན་པ་ལ་རོགས་པ་བྱས་དང་སེམས་ཅན་གཞན་པ་ལ་བྱམས་བརྩེ་བྱས་དེ་འདྲ་བྱས་ནས་ཆགས་སོང་ལབ་དགོས་རེད་ར། ཡ་ཡ། ཨ་ནི་ད་དེ་ནི་ང་ཚོ་འདི་ག་རེ་བྱས་ནི་རེད་ལབ་ན་ང་ཚོ་ཡང་འདི་རེད་ད། ང་ཚོ་ཡང་སློབ་སྦྱོང་བྱེད་ཡ་དེ་བོད་ཡིག་སློབ་སྦྱོང་བྱེད་ཡ་དེ་ག་རེ་བྱས་ནི་བྱེད་དགོས་རེད། ང་ཚོ་མི་ཚེ་ནང་ལོགས་ལ་སྐྱིད་པོ་ཡོང་ཆེད་དུ་བྱེད་དགོས་ར། རེད་མ་རེད། རེད་མ་རེད། བྱས་ཙང་ང་ཚོ་མི་ཚེ་ནང་སྐྱིད་པོ་ཡོང་། ང་ཚོ་མི་ཚང་མ་མཐུན་པོ་འཆམ་པོ་བྱས་བསྡད་ན་ག་རེ་བྱེད་ཀྱི་རེད། ང་ཚང་མ་སྐྱིད་པོ་ཡོད་ར། རེད་མ་རེད། འོ་དེ་རེད་ད་ལོ། ང་ཚོ་སློབ་སྦྱོང་བྱེད་པ་དང་མཉམ་དུ་སོ་སོ་སེམས་པ་བཟང་པོ་བྱེད། སེམས་པ་སྐྱིད་པོ་བྱེད། མི་གཞན་པ་ལ་ཡང་ཕན་མ་ཐོགས་ན་ཡང་གནོད་མ་བྱེད། དེ་འདྲ་བྱས་ནས་མི་ཚེ་སྐྱེལ་ཡ་རེད་ལོ། ཨའོ་སི་ར། ཡ་ཡ། ཨ་ནི་ད་ག་རང་བྱེད་ར། ཨ་ནི་བསླབ་ཚན་ད་ག་རང་རྫོགས་སོང་། ཨ་ནི། ཨ་ནི་ད་ག་རང་བྱེད་ར། ཨ་ནི་བདུན་ཕྲག་ཕྱི་མ་མཇལ་ཡོང་། དེ་རིང་བསླབ་ཚན་ད་ག་རང་བྱེད་ར། གཞུག་མ་མཇལ་ཡོང་། ཡ་ཡ། ཨ་ནི་ཚང་མ་ཚེ་རིང་ལོ། ཐུགས་རྗེ་གནང་། ཡ་ཡ། ཐུགས་རྗེ་གནང་། ཨ་ནི་ཚང་མ་ཚེ་རིང་། བའི། བདུན་ཕྲག་ཕྱི་མ་མཇལ་ཡོང་། ཅི་ཡོང་།